ཡ་ད་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བཀྲ་ཤིས་བདེ་ལེགས། ད་ཡང་དགོན་ལ་ཅིག་བཅར་ཆོག་ཅིག་ཞུ་ཡིན་ཚང་མ་ལ། ད་ད་ལྟ་དགོང་དག་མཚན་ལ་ཆགས་བསྡད་ཤག་འདྲ་བུམ། ད་ལྟ་དགོང་དག་མཚན་ཆུ་ཚོད་7་པ་ཟིན་ས་རེད་ད་ལྟ། ད་རེས་དེ་ཇའི་པུར་ལ་ཡ། སྤྱི་འཐུས་ལ་བཞེངས་མཁན་ཅིག་དེ་ཕེབས་སོང་ང་ཚོ་ཇའི་པུར་ལ། ད་ཕ་གིའི་ཇུ་ལེ་ལཱལ་དང་ཆོ་ཊི་ཅོ་པ་པུ་ར་འགྲོ་ས་ཡིན་ས་རེད། ད་ད་ལྟ་དགོང་དག་མཚན་ལ་དེ་ང་ཚོ་ཇའི་པུར་ཀིཌ་ནི་ཕ་ཊག་ལ་སླེབས་སོང་། འདི་ད་ངས་ཁོ་རང་རིང་དུ་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ཚང་མར་བསྟན་གྱི་ཡིན། འོ་དེ་འདྲའི་ཞུ་སྙིང་བྲོ་སོང་ད་ད་རེས། ལགས་སོ། དེ་ཁོ་རང་དེ་ད་ལྟ་དེ་ང་ཚོ་དེ་ཇའི་པུར་ཀིཌ་ནི་ཕ་ཊག་ལ་སླེབས་སོང་། ཁོ་རང་མིང་དང་དེ་ཁོ་རང་བྱས་རྗེས་པུ་ར་དེ་ཚང་མ་དེ་ཀོམ་ལེགས་སྒང་བྲིས་བཞག་ཤག་ཚང་མ་ལ། འོ་དེ་ཊམ་ཀ་སླེབས་སོང་དེ། ད་ལྟ་ཁོ་རང་དེ་ད་ལྟ་ང་ཚོ་ལས་ཁུངས་ལ་ཡོད། ཨ་ནི་ཁོ་རང་མཉམ་དུ་ངོ་སྤྲོད་བྱེད་ཀྱི་ཡིན་ད་ལྟ། ཨ་ནི་ཚང་མ་ལ་ཡག་པོ་གཟིགས་རོགས་གནང་། ཨ་ནི་ཁོ་རང་ལ་འོས་ཤོག་བླུག་རོགས་བྱེད་ཟེར། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་དེ་ད་ལྟ་ཁོ་རང་རྡ་རམ་ས་ལ་ནས་མར་དེ་སྤྱི་འཐུས་ལ་ཡར་བཞེངས་ཀྱི་ཡིན། ཁོ་རང་མཚན་ད་དེ་ཚེ་རིང་དར་ཆེན་ལགས། ཚེ་རིང་དར་ཆེན་རེད་ཤག་ལགས། ལགས་སོ་ལགས། ཨ་ནི་འགྲེལ་བཤད་སྐྱོན་རོགས་བྱེད་ཞུ་དེ་ལ། ད་ང་རང་དབུས་གཙང་སྤྱི་འཐུས་ཀྱི་འོས་མི་ཚེ་རིང་དར་ཆེན་ཡིན་ལ། ལགས་སོ། ད་ད་ལྟ་གཙོ་བོ་དེ་ག་ཡིན་ཟེར་ན། ད་ལྟ་བོད་མི་གི་སུད་ཚོང་ཁག་དེ་ཡིན་ན་ད་ཕྱི་ཟླ་2་པའི་ཐོག་ནས་ད་མང་ཆེ་སྒོ་བརྒྱབ་འདུག་རེད་བ། སོ་སོ་ད་མི་མང་གི་འཐུས་མི་ཅིག་བྱེད་ཀྱི་ཡིན་ལབ་དུས་ཙམ་པ་ཨ་ནི་ཡང་དེ་ས་གནས་དུ་བ་ཡོང་མི་མང་གི་བསམ་ཚུལ་ཉན། ཨ་ནི་ཅིག་ས་གནས་དེ་ཚོ་རྒྱུས་ལོན་བྱེད་བྱེད་དགོས་ཏེ། ཨ་ནི་སྤྱི་པའི་འཐུས་མི་བྱེད་ཡིན་ཡིན་ལབ་མི་འདི་གི་ཨ་ནི་ང་ཡིན་ན་ཅིག་ཆ་རྐྱེན་རབ་དང་ཅིག་བྱེད་དགོས་ངེས་འདྲ་བ་མཐོང་སོང་། ཨ་ནི་སོ་སོ་འདུག་བྱས་ནས་ཡོང་། ཨ་ནི་དམིགས་བསལ་གྱི་ད་ད་ལྟ་ཇེ་པུར་གཡས་གཡོན་གྱི་ཁྲོམ་ས་ཚང་མས་ཀྱི་ཅིག་མི་མང་རེད། ཨ་ནི་འཐུས་མི་རྣམ་པ་ཚོ་རེད། ཨ་ནི་ད་ཁོ་སྣེ་ལེན་ཡས་དཔེ་ཐང་རྒྱས་པ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་འོས་ཤོག་རག་ཡ་ཉེན་ཁ་ཡོད། ཐུགས་རྗེ་ཆེ། རེ་བ་ཆེན་པོ་ཡོད། ཨ་ནི་ཁོ་རང་ཟེར་ང་རང་ཚོགས་གཙོ་དེ་རེད། དོན་གྲུབ་ལགས་བྱས། ཨ་ནི་ཚོགས་གཞོན་དེ་ཆུང་བདག་ལགས་བྱས། ཨ་ནི་ཕྱག་རོགས་གཅིག་དེ་དཀོན་མཆོག་རྒྱལ་མཚན་ལགས། འོ་ཁོ་ཚོ་གསུམ་ང་ཚོ་ཇའི་པུར་ཀིཌ་ནི་ཕ་ཊག་གི་འཐུས་མི་རེད། ལགས་སོ་ལགས། ལགས་སོ། ལགས་སོ། ད་དེ་ཇའི་པུར་གྱི་ཀིཌ་ནི་ཕ་ཊག་གི་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ལ་ད་ལྟ་དེ་བ་ཀ་སི་ཊ་མར་དེ་འགྲོ་བསྡད་ཤག་དེ། ད་གནམ་གཤིས་གྲང་མོ་ཞིག་འདུག་ད་ཞོགས་ཀས་ད་དགོང་དག་དཔེ་གྲང་མོ་རེད་ཤག་གནམ་གཤིས། དེང་སང་ཉི་མ་ལས་དྲོད་མི་འདུག་གནམ་གཤིས། དེ། ད་ད་ལྟའི་ཀ་སི་ཊ་མར་དེ་འདྲ་ཡོང་བསྡད་ཀྱི་འདུག་དེ་བ་ལ་དེ། ལགས་སོ། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ལའིཀ་སབ་སི་ཀ་རའིབ་ཤེར་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། འོ་དེ་ཞུ་ཡིན་འགྲོ་སོང་། ད་ད་ལྟ་ཉི་མ་ཁ་ཤས་ཀྱི་རྗེས་ལ་ཨ་ནི་ཕ་ཡ་ད་ལྟ་ཇའི་པུར་ལ་ཡ། ད་ལོ་དཔེ་མ་སྲིད་26་ཇན་ཝ་རི་དེ་གྲ་རྒྱས་པོ་ཞེ་པོ་རེད་ཤག་ཨ་ནི་ངས་དེ་ཅིག་སང་ཉིན་ཏ་རིག་15་ལ་ཡ་དེ། དམག་མི་གི་འདྲེ་མོ་ཞིག་སྟོན་ཡ་རེད་ཤག་ཇའི་པུར་ལ། ཨ་ནི་ངས་དེ་ཕ་གིར་ཅིག་ཕྱིན་བྱས་ཨ་ནི་ངས་པར་རྒྱབ་ཆོག་ཨ་ནི་ཚང་མ་ལ་ཡག་པོ་གཟིགས་རོགས་གནང་ཞུ་གི་ཡིན། འོ་དེ་ཞུ་ཡིན། ཨ་ནི་གཟིམ་འཇག་གནང་དགོས། ཨ་ནི་ཕྱི་རྒྱལ་ཡོད་པ་ར་ཞོགས་པ་བདེ་ལེགས། རྒྱ་གར་ཡོད་པ་ར་གཟིམ་འཇག་གནང་དགོས། མཚན་མོ་བདེ་ལེགས་ཞུ་ཡ་ཡིན་ད།